བརྒྱད་སྟོང་པ་ལུང་གསན་མཁན་ཚོའི་ཆེད་དུ་ལ་ཡང་འདི་ཡ་གི་ད་ལྟ་ཤོ་ལོ་ཀ་དེ་ག་བ་འོང་འདི། ད་ལྟ་བརྒྱད་སྟོང་པ་གསན་མཁན་ཚོའི་ཆེད་དུ་ཡང་ཅིག་མ་མདོར་བསྡུས་ཅིག་ཞུ་ཡ་ཡིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་ནི་འབུམ་རྒྱས་པ། འབྲིང་པོ་བསྡུས་པ་ཐམས་ཅད་ཀྱི་དོན་གཅིག་ཏུ་བསྡུས་པ་དེ་སྤྱིར་བཏང་མདོ་སྡུད་པའི་ནང་ལ་ཡོད་རེད། ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁྲིད་བརྒྱད་སྟོང་པའི་གི་ནང་ལོགས་ལ་ཡང་ལེའུ་84ནང་ལ་བཞུགས་བསྡད་པ་དེ་རེད། ད་དེའི་དོན་དག་དེ་གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ད་བང་བསྒྲིགས་ནས་མར་གསུངས་ཡོད་རེད། ད་གཙོ་བོ་ག་རེ་ཟེར་ན་ཤེས་རབ་སྙིང་པོ་མདོ་ནང་ལ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཡ་དེ་ད་འགག་འདྲ་པོ་འདྲི་ས་དེ་དེ་ནང་ཆགས་བསྡད་ཀྱི་ཡོད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་པོ་དེ་རང་བཞིན་གྱིས་མ་གྲུབ་པ་ད་ནི་སྟོང་པ་ཉིད་ཡིན་པ་ཤེས་དགོས་ཀྱི་རེད། ད་དེ་ཤེས་ཡ་ལ་གང་འདིར་ཕུང་པོ་ལྔ་དག་སྒྱུ་མ་དང་འདྲ་བ་ཤེས་དགོས་ཀྱི་རེད་ཟེར། བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ལ་ཡང་ད་ལྟ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ནང་ལ་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། སྤྲིན་ལྟ་བུ། མིག་ཡོར་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ་ཟེར་ནས་དཔེ་མང་པོ་བཞག་ཡོད་རེད། དཔེ་དེ་ག་རེ་ཟེར་ན་ང་ཚོ་གི་གཅིག་གི་མི་སྤྱོད་ཡུལ་ནང་ལ་ཡ་ཤེས་ཐུབ་ཡ། དཔེར་ན་མིག་ཡོར་ཟེར་ཡ་དེ་དངོས་གནས་ཡོད་མ་རེད། སྒྱུ་མ་ཟེར་ཡ་དེ་མིག་འཕྲུལ་ལ་སོགས་པ་དེ་ཚོ་བྲིས་ནས་དངོས་གནས་ཡོད་མ་རེད། ལྟར་སྣང་ལ་བདེན་པ་མཐོང་བ་རེད་མ་གཏོགས་དོན་ལ་མེད་པ་དེ་ཐུན་མོང་གི་སྤྱོད་ཡུལ་དུ་ཆགས་ཐུབ་ཡ་གི་ཐུན་མོང་བའི་དཔེ་ཞིག་བཞག་བྱས་ནས་དེ་དང་འདྲ་བ་དེ་ནི་གཟུགས་ཀྱི་ཕུང་པོ་ཡང་སྒྱུ་མ་ལྟ་བུ་རེད། འོ་ད་ག་ནང་བཞིན་གྱི་ཚོར་བའི་ཕུང་པོ། འདུ་ཤེས། འདུ་བྱེད། རྣམ་ཤེས་དེ་ཕུང་པོ་ལྔ་པོ་དེ་ད་སྒྱུ་མ་ལྟ་བུ་རེད་ཟེར་ཡོང་དུས་ད་ཞེན་རྒྱུ་ཞེན་ཉན་གྱི་མ་རེད། ཆགས་ཉན་གྱི་མ་རེད། དེ་ལ་བདེན་པར་འཛིན་རུང་གི་མ་རེད། ག་རེ་ཟེར་བདེན་པར་འཛིན་འོས་པ་དང་ཞེན་དུ་འོས་པའི་གི་ཆོས་ཚང་ཡོད་མ་རེད། དེའི་ཕྱིར་ན་གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་ཟེར་དུས་གཟུགས་ཀྱི་ཕུང་པོ་སྒྱུ་མ་དང་འདྲ་བ། ཚོར་བའི་ཕུང་པོ་སྒྱུ་མ་དང་འདྲ་བ། འོ་འདུག་སེ་འགྲེལ་བཤད་དགོས་ཀྱི་ཡོད་རེད། ད་བསྡུས་ཡོང་དུས་ཕུང་པོ་ལྔ་པོ་ཟེར་བཞག་ནས་གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས། སྒྱུ་མ་གཞན་དང་ཕུང་པོ་གཞན་དུ་མི་བྱེད་པ་ཟེར་ཡོང་དུས་སྒྱུ་མ་ཉིད་ཕུང་པོ། ཕུང་པོ་ཉིད་སྒྱུ་མ། སྒྱུ་མ་ལས་གཞན་དུ་ཕུང་པོ་མེད། ཕུང་པོ་ལས་གཞན་དུ་སྒྱུ་མ་མེད་ཟེར་ཡ་དེ། ད་ལྟ་ཤེས་རབ་སྙིང་པོ་མདོ་ནང་ལ་ཡ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ཡ་དེ་གི་འགྲེལ་དེ་གི་དོན་དག་དེ་ཚུར་སྦྱར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཕུང་པོ་ཉིད་སྒྱུ་མ། སྒྱུ་མ་ཉིད་ཕུང་པོ། ཕུང་པོ་ལས་གཞན་དུ་སྒྱུ་མ་མེད། སྒྱུ་མ་ལས་གཞན་དུ་ཕུང་པོ་མེད་པར་ཤེས་དགོས་ཀྱི་རེད། དེ་འདྲ་གཅིག་གི་ཉམས་ལེན་དེ་སོ་སོའི་བསམ་བློ་ནང་ལ་ཡོད་ན་ད་གྲོང་ཆོག་ལ་ཕན་ན་ཡང་གཞན་ལ་ཕན་གྱི་རེད། རང་ལ་ཡང་ཕན་གྱི་རེད། སོ་སོ་ཁ་ཏོན་བྱེད་མཁན་ཡོད་པ་ཡིན་ན་ཡང་དེས་སོ་སོ་ལ་ཕན་གྱི་ཡོད་རེད། སེམས་ཅན་གཞན་གཟུགས་ཅན་གྱི་སེམས་ཅན་གཟུགས་མེད་པའི་སེམས་ཅན་མང་པོ་ཅིག་གིས་ཡིན་གཅིག་མིན་གཉིས་ང་ཚོ་མཐོང་ས་ཅིག་ལ་ཡང་མི་མང་པོ་ཅིག་གིས་གོ་དགོས་ཡ་གཅིག་པུ་མ་རེད། གཟུགས་མེད་པའི་སེམས་ཅན་བར་དོའི་རྣམ་ཤེས་མང་པོ་ཅིག་དེ་བུ་ཡུག་འཚུབ་པ་ནང་བཞིན་ཅིག་ཡོང་བསྡད་ཀྱི་ཡོད་རེད། གཟུགས་མེད་པའི་སེམས་ཅན་ད་དེ་ཚོ་གི་སྣང་བ་ལ་ཡ་ད་ནི་གཅིག་གི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་རྣམ་པར་ཤེས་པ་ནས་གཞན་དུ་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་མེད། མ་རིག་པ་ཟད་པ་མེད་མ་རྒ་ཤི་དེ་འདྲའི་ཕྱིར་དོན་དག་དེ་ཚོ་ཚང་མ་དེ་བློ་ལ་ཡག་པོ་ཅིག་བཅངས་བསམ་བློ་བཏང་ནས་ཇི་བཞིན་དུ་རྟོགས་པ་མེད་ན་ཡང་། ཇི་བཞིན་དུ་རྟོགས་པ་མེད་ན་ཡང་བག་ཆགས་ཅིག་དགོས་ཀྱི་ཡོད་རེད། དེ་རེད་འདུག་བསམ་པའི་གི་བློ་ཡི་ཅིག་གི་འདུ་ཤེས་ཕྱིན་ཅི་མ་ལོག་པ་ཅིག་དེའི་ནང་ལ་འགྲོ་ཐུབ་ན་དེའི་སྟོབས་ཀྱིས་དངོས་པོའི་གནས་ཚུལ་ལ་ཡང་བློ་ཐག་ཉེ་བའི་སྟོབས་ཀྱིས། བློ་དེ་ཕྱིན་ཅི་ལོག་པ་མ་རེད། ཡང་དག་པའི་བློ་ཆགས་ཀྱི་ཡོད་རེད། ཡང་དག་པའི་བློ་ཡིན་ཏེ། ག་རེ་ཟེར་ན། ཕྱིན་ཅི་མ་ལོག་པའི་གི་གནས་ཚུལ་ལ་ཡང་བློ་དེ་ཞུགས་ཡོང་གི་ཡོད་པ་ཡིན་དུས་དེ་འདྲའི་ཕྱིན་ཅི་མ་ལོག་པའི་བློ་དེ། ཡུལ་ཕྱིན་ཅི་མ་ལོག་པ་ལ་ཡང་ཡུལ་ཅན་གྱི་བློ་ཕྱིན་ཅི་མ་ལོག་པ་ཞུགས་པའི་སྟོབས་ཀྱིས། དངོས་པོའི་གནས་ཚུལ་གྱི་མཐུའམ། དེའི་རླབས་ཀྱི་ནུས་པའི་སྟོབས་ཀྱིས། དེ་ནས་དངོས་པོའི་སྟོབས་ཤུགས་ཀྱི་ཡོན་ཏན་གྱིས་རང་ལ་ཡང་ཕན་གཞན་ལ་ཡང་ཕན། ད་ནི་ལྷ་འདྲེ་འབྱུང་པོ་ད་གནོད་ཀྱི་འདུག་གདོན་གྱི་འདུག་ན་གི་འདུག་ཚ་གི་འདུག་བར་ཆད་བྱེད་ཀྱི་འདུག་ཟེར་ཡ་དེ་ཚོ་ཚང་མ་ལ་ཡ་གཅིག་གི་དངོས་དང་བརྒྱུད་ནས་ཕན་གྱི་རེད་ཟེར་ཡ་དེ་ད་གསུང་རབ་དགོངས་འགྲེལ་དེ་ཚོ་ནང་ལོགས་ལ་ཡ་ལན་གཅིག་ཙམ་མ་ཡིན་པ་མང་པོ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་འདི་ཤོ་ལོ་ཀ་དེ་ག་དུས་ཡིན་ན་ཡང་སྐྱོར་བསྡད་ཡ་གཅིག་ད་རན་གཅིག་པུ་མ་རེད། སྤྱིར་བཏང་ག་དུས་ཡིན་ན་ཡང་གཅིག་གི་སྐྱོར་ཐུབ་པ་ཡིན་ན། གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པར། སྣ་ཚོགས་འདུ་ཤེས་ཟེར་ཡོང་དུས་ད་ཟབ་རུ་འགྲོ་ཡོང་བ་རེད། ཟབ་རུ་འགྲོ་ཡོང་དུས་སྒྱུ་མ་ལྟ་བུར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྤྲུལ་པ་ལྟ་བུར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། རྨི་ལམ་ལྟ་བུར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྟོང་པའོ་བསམ་པའི་སྟོང་པའི་བློ་སྟོང་པར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྤྲོས་བྲལ་དུ་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྤྲོས་དང་སྤྲོས་མེད། བདེ་དང་མི་བདེ། གཙང་དང་མི་གཙང་། སྟོང་དང་མི་སྟོང་བའི་བློ་མཐའ་དག་ཉེ་བར་ཞི་ཡོང་དུས་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་ཟེར་ཚིག་འདི་ཉེ་བར་ཞི་ཟེར་བའི་སྐབས་སུ་བློ་ཡི་ཅིག་གི་འདུ་ཤེས་ཀུན་རྟོག་ཕྲ་རགས་ཐམས་ཅད་ཞི་བྱས་ནས་སྟོང་པར་འཛིན་པ་དང་ སྟོང་པ་མ་ཡིན་པར་འཛིན་པ། བདེ་བར་འཛིན་པ། སྡུག་བསྔལ་འཛིན་པ། ད་ཅིག་གི་བློ་ཕྲ་རགས་ཀྱི་ནི་མཐའ་དག་ཉེ་བར་ཞི་བ་དེ་ལ་ཉེར་ཞི་ཟེར་བཤད་ཡོང་དུས། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི། སྤྱོད་པ་ཟེར་དུས་དེ་ཉམས་ལེན་བྱེད་དགོས་རེད་ཟེར་ཡོད། ད་ང་ཚོ་ཉི་མ་རེ་རེ་བཞིན་དུ་འགྲོ་འདུག་སྤྱོད་ལམ་གང་གི་སྐབས་སུ་ཡིན་ན་ཡང་རེད། ཁ་ཏོན་བསགས་ན་ཡང་རེད། ཅིག་སྐོར་བ་བྱེད་ན་ཡིན་ན་རེད། ཅིག་དགེ་རྩ་ག་རེ་སྒྲུབ་པ་ཡིན་ན་ཡང་། དེ་འདྲའི་གི་འདུ་ཤེས་དང་དེ་ཡི་བློ་དང་དེ་ཡི་བསམ་བློ། དེ་ཡི་ཅིག་གི་བློ་སྟོབས་དེ་རྟག་པར་སེམས་ལ་བཞག་ཐུབ་ན། དེ་ལ་ཡང་ཉེ་བར་ཞི། སྤྱོད་པ་ཟེར་དུས་བ་ས་པ་ད་པ་སྤྱོད་པ་ཟེར་ཡ་དེ་ཉམས་སུ་ལེན་དགོས་རེད། དེ་ལ་བསམ་བློ་བཏང་དགོས་རེད། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་རེ་བྱས་པ་ཡིན་ན་ཡང་དེ་གི་ཉམས་ལེན་ནང་ལ་འགྲོ་ཐུབ་དགོས་རེད་ཟེར་ཡ་ཚིག་དེ་ཉེ་བར་ཞི་སྤྱོད་པ་འདི་ནི་ཟེར། འོ་དེ་འདྲའི་གི་རྒྱུད་ལྡན་གྱི་གང་ཟག་དེ། དེ་འདྲའི་གི་ཉམས་ལེན་དེ་འདི་ནི་ཨ་ནི་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་རེད་ཟེར་དུས།8000པའི་དོན་དག་ཡང་དེ་ནང་ཚང་བསྡད་ཡོད་རེད། དེ་རེད། ཡིན་དུས་ད་ང་ཚོ་གྲོང་ཆོག་འགྲོ་གི་ཡོད་རེད། ཞབས་བརྟན་བྱེད་ཀྱི་ཡོད་རེད། དགོས་ཀྱི་རེད་བ། ང་ཚོ་ལ་དགོས་ཀྱི་ཡོད་རེད། ད་ཞབས་བརྟན་དགོས་ཀྱི་རེད། རིམ་གྲོ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་འདུ་ཤེས་འདི་འདྲ་ཅིག་དང་བསམ་བློ་འདི་འདྲ་ཅིག་ནང་ལོགས་ལ་ཡང་བློ་དེ་འཇོག་ཐུབ་ན། དེ་ནས་8000པ་ཀློག་པའི་གི་རང་གཞན་མང་པོ་ཅིག་ལ་ཕན་ཐོགས་ཡ། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་སྐོང་ཐུབ་ཡ། སེམས་ཅན་གྱི་རེ་འདོད་སྐོང་ཐུབ་ཡ། འོ་ཅིག་གི་ལྷ་དང་ཀླུ་གནོད་སྦྱིན་འབྱུང་པོ་ཐམས་ཅད་ལ་ཡང་ཕན་ཐོགས་ཡ་གི་ནུས་པ་དེ་ག་འདྲ་ཞིག་དགོས་ཟེར་ན། བློ་དོན་གྱི་སྟེང་ལ་ཡང་ཉེ་བར་གཞོལ་དགོས་ཀྱི་ཡོད་རེད། བློ་དོན་གྱི་སྟེང་དུ་ཉེ་བར་གཞོལ་མ་ཐུབ་ན། དེ་ག་ཙམ་ཉི་མ་ཉིན་གང་འབུམ་རྒྱས་འབྲིང་བསྡུས་གསུམ་ཀློག་བསྡད་པ་ཡིན་ན་ཡང་བྱིན་རླབས་ཅིག་ད་ཐོབ་སྲིད་ཀྱི་རེད་དེ། ཡིན་ན་ཡང་གཞུང་ཁོ་རང་ནས་གསུངས་པའི་གི་ཕན་པ་རླབས་པོ་ཆེ། ནུས་པ་རླབས་ཆེ་བ་ཅིག་གི་ཐོག་ནས་རང་གཞན་མང་པོ་ཅིག་ལ་ཕན་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་དེ་ཁ་ངས་རྟག་པར་ཞུ་གི་ཡོད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱེད་པ་ཟེར་དེ་ང་ཚོ་བརྗེད་ཉན་གྱི་མ་རེད། དེ་ག་དུས་ཡིན་ན་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཟེར་ཚིག་ལྟར་ན་སྐྱབས་འགྲོ། སེམས་བསྐྱེད། བདག་མེད་པ་རྟོགས་པའི་ཤེས་རབ། འོ་སྟོང་ཉིད་རྟོགས་པའི་གི་བློ། ཏིང་ངེ་འཛིན་ལ་སོགས་པའི་གི་མདོར་ན་གཅིག་གི་ལམ་གྱི་ཡོན་ཏན་ཐམས་ཅད་དེ་མ་བརྗེད་པ་བྱས། དེ་སེམས་ལ་ཡང་ནས་ཡང་དུ་བཅངས། དེ་ལ་གོམས་པ་འདྲིས་པ་དེ་འདྲ་ཞིག་བྱེད་ཐུབ་པ་ཡིན་ན། དེ་ནས་ཁ་ཏོན་བསགས་པ་དང་རིམ་གྲོ་བྱེད་པ་དང་ཞབས་བརྟན་བྱེད་ཡ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་གི་ཕན་པ་མི་འོང་བ་སྲིད་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ད་འདི་གཅིག་གི་ཆབ་གསང་། ད་ང་ཚོ་འདི་ཆབ་གསང་བྲོ་ཡག་གི་ཚིག་ཆགས་རོགས་འདུག་དེང་སང་། དེ་ཡིན་ན་འདི་ཆབ་གསང་བྲོ་ཡག་གཅིག་པུ་ད་མ་རེད། དེ་ཡིན་ན་ཡང་ད་ཅིག་གི་བསམ་བློ་ཞིག་བཏང་ནས། འོ་འདི་འདྲ་ཞིག་འདུག་བསམ་པ་ཡིན་ན། དེ་གསུང་གི་གསུང་གི་སྐོར་བ་ལ་ཕེབས་པ་ཡིན་ན་རེད། ཆབ་གསང་ལ་ཕེབས་པ་ཡིན་ན་རེད། ག་དུས་སྐབས་ལ་ཡིན་ན་ཡང་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བྱས་ནས། ད་ཡ་གི་རེ་ཞུ་ངོ་ལ་ཡ་གཟིགས་རྟོག་ཕུལ་ཡ་དེ་རེད། ལགས་སོ། ཕལ་པོ་ཆེའི་མདོ་པོད་དྲུག་ཡོད་རེད། དེ་ནས་ད་ཁ་སང་ཞུས་པ་ལྟར་དུ་རེད། གོ་རིམ་འདི་ད་ཐེངས་ང་རང་གི་ཐོབ་ཡིག་ལྟར་དུ་བྱས་ནས། དེ་ནས་ཕལ་པོ་ཆེའི་མདོ་དེ་དང་པོ་བཞག་པ་རེད། གཞུང་ཁོ་རང་གི་དཀར་ཆག་གཞིར་བཟུང་བྱས་པ་ཡིན་ན། མདོ་སྡེ་དཀོན་མཆོག་བརྩེགས་པ་པོད་དྲུག་དེ་དང་པོ་ཐུག་བསྡད་ཡོད་རེད། དེ་འདྲ་ཞིག་བྱས། ད་ཕལ་པོ་ཆེའི་མདོ་དེ་སྤྱིར་བཏང་ད་མདོ་སྡེ་ཕལ་ཆེ་བའི་ནང་ལོགས་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ཐེག་པ་ཆེན་པོའི་གི་ལྟ་བ། ཐེག་པ་ཆེན་པོའི་སྒོམ། ཐེག་པ་ཆེན་པོའི་གི་སྤྱོད་པ། ལྟ་བ་སྒོམ་པ་སྤྱོད་པ་གི་ཐོག་ལ་དྲི་བ་དང་ལན་གྱི་ཚུལ་དུ་བཀོད་པའི་གི་ཚུལ་དེ་གཙོ་ཆེ་བ་ཡོང་བསྡད་ཀྱི་ཡོད་རེད། ད་མདོ་སྡེ་ཕལ་པོ་ཆེ་འདི་གཙོ་བོ་དེ་ད་ཚུར་འགག་འདྲ་བོ་ཚུར་བསྡུས་ཡོང་དུས། དང་པོ་དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ད་བསམ་གྱིས་མི་ཁྱབ་པའི་ཆོས། ད་གཞུང་ང་ཚོ་ད་སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་ཆོས་ཟེར་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲའི་གི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་དེ་ནི་བསམ་གྱིས་མི་ཁྱབ་པ་རེད། ད་ངོ་སྤྲོད་བྱེད་ཡ་དེ་དེ་རེད། དང་པོ་དེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་བསམ་གྱིས་མི་ཁྱབ་པ། ད་ཆོས་བསམ་གྱིས་མི་ཁྱབ་པ་ཞེས་བཤད་ཡོང་དུས། ད་མ་གཞི་སྡོམ་དོན་འདི་སང་ཉིན་རྗེས་ལ་ཞུ་ན་བསམ། ད་ཆོས་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ། དེ་ནི་ཆོས་ནང་ལ་ཐེག་པ་ཆེན་པོའི་ཆོས་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། རྒྱ་ཆེ་ལ་གཏིང་ཟབ་པའི་གི་ལྟ་བ་སྒོམ་པ་སྤྱོད་པ་དེ་བཤད་ཀྱི་ཡོད་རེད། དེ་འདྲའི་གི་ཆོས་དེ་བསམ་གྱིས་མི་ཁྱབ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གང་ཉམས་སུ་བླངས་ན། དེ་ནས་ཅིག་གི་རྩ་བ་གཏི་མུག་བདེན་འཛིན་མ་རིག་པ་དེ་ཟད་ཐུབ་ཀྱི་ཡོད་པ་དང་། དེ་ཟད་ཐུབ་ན་དེ་ལས་སྐྱེས་པའི་གི་ད་ཆགས་སྡང་གི་བློ་ཕྱིན་ཅི་ལོག་པ་དང་། དེས་བསྐྱེད་པའི་གི་ལས་འོ་དེ་ཚོ་ཟད་ཐུབ་ཀྱི་རེད། དེ་འདྲའི་གི་ད་སྟོབས་ནུས་པ་ཆེ་ཤོས་དེ། ནུས་པ་ཆེ་བ་དེ་ག་གི་སྟེང་དུ་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་གི་ལྟ་བ་སྒོམ་པ་སྤྱོད་པ་ཐོག་ལ་ཡོད་པ་ཡིན་དུས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་བསམ་གྱིས་མི་ཁྱབ་པ་བསྟན་པ་རེད། ད་དེ་འདྲའི་ཅིག་གི་ཆོས་བསམ་གྱིས་མི་ཁྱབ་པའི་ཉམས་སུ་བླངས་ན། མ་འོངས་པ་ལ་ཡང་ཐོབ་བྱའི་འབྲས་བུ་དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུན་མོང་ལ་ཡང་ད་ནི་མཚན་བཟང་པོ་32། དཔེ་བྱད་བཟང་པོ་80ལ་སོགས་པའི་གི་མཚན་དཔེ་གི་ཡོན་ཏན་ཐམས་ཅད་དེ་དེ་གིས་བསྐྲུན་ཐུབ་ཀྱི་ཡོད་རེད། བསྐྲུན་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དུས་རྒྱུན་དུ་ཉམས་ལེན་པ་ཚོ་གིས་ག་རེ་དགོས་ཀྱི་རེད་ཟེར་ན། གཙོ་བོ་དེ་ཐེག་པ་ཆེན་པོའི་གི་ད་ནི་ཅིག་གི་ལྟ་བ་ལ་ལོངས་སུ་སྤྱོད་པ། ཐེག་པ་ཆེན་པོའི་སྒོམ་པ་ལ་ལོངས་སུ་སྤྱོད་པ། ཐེག་པ་ཆེན་པོ་སྤྱོད་པ་ལ་ལོངས་སུ་སྤྱོད་པ་ཞེས་ནས། ད་སྤྱོད་པ་ཟེར་ཡ་ཚིག་འདི་དུས་རྒྱུན་ང་ཚོ་ལྟ་བ་སྒོམ་པ་སྤྱོད་པ་གསུམ་གྱི་ནང་གི་ཚིག་ཟུར་གྱི་སྤྱོད་པ་ཟེར་ཡ་དེ་བཤད་པ་མ་ཡིན་པ། ཉམས་སུ་ལེན་པའི་རིམ་པ་ལ་སྤྱོད་པའི་ཐ་སྙད་སྦྱར་ཡོང་དུས། དེ་ནི་ལྟ་བ་ལ་ཕྱིན་ཅི་མ་ལོག་པའི་སྤྱོད་པ། སྒོམ་པ་ལ་ཕྱིན་ཅི་མ་ལོག་པའི་སྤྱོད་པ། སྤྱོད་པ་ལ་ཕྱིན་ཅི་མ་ལོག་པའི་སྤྱོད་པ་དེ་དགོས་ཀྱི་ཡོད་རེད། ད་དེ་འདྲ་བཤད་ཡོང་དུས་དེ་ཡི་ནང་དོན་གཙོ་བོ་དེ་མདོ་སྡེ་ཕལ་པོ་ཆེ་གི་ནང་ལ་ག་པར་བཞག་ཡོད་རེད་ཟེར་ན། ཀུན་ཏུ་ཚད་མེད་པའི་གི་སྤྱོད་པ་ཞེས་བཞག་ཡོད་རེད། ད་ཚད་མེད་པའི་སྤྱོད་པ་ཟེར་ཡ་དེ་ག་པར་བཞག་ཡོད་རེད་ཟེར་ན། དུས་རྒྱུན་ང་ཚོའི་བཟང་སྤྱོད་སྨོན་ལམ་ཟེར་ཡ་དེ་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་བཏབ་པའི་སྨོན་ལམ། དུས་རྒྱུན་ང་ཚོ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར་ཡ་དེ་བཏབ་པ་ད་གསུངས་ཏེ་ཡོད་རེད། འོ་དེ་ཚད་མེད་པའི་གི་སྤྱོད་པ། མདོ་སྡེ་ཕལ་པོ་ཆེ་གི་ནང་གི་ད་ལྟ་བ་ཚད་མེད་པའི་གི་འགག། སྒོམ་པ་ཚད་མེད་པའི་གི་འགག། སྤྱོད་པ་ཚད་མེད་པའི་གི་འགག་དེ་སྒྲིལ་ཡོང་དུས་ག་རེ་ནང་འདུས་ཡོད་རེད་ཟེར་བཤད་ཡོང་དུས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་སྨོན་ལམ་ནང་ལ་བཞག་ཡོད་རེད། དེ་འདྲ་དེ་ལ་ཐ་སྙད་ག་རེ་བཏགས་ཡོད་རེད་ཟེར་ན། ཀུན་ཏུ་ཚད་མེད་པའི་གི་སྤྱོད་པ་སྟོན་པ་ཟེར། ཀུན་ཏུ་ཚད་མེད་པའི་གི་སྤྱོད་པ་བསྟན་ཡོང་དུས་ད་དེ་གི་འགག་དེ་དེའི་ནང་ལོགས་ལ། ནམ་མཁའི་མཐའ་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ཡ་ཤོ་ལོ་ཀ་དེའི་ནང་ལོགས་ལ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཚད་མེད་པའི་གི་ལྟ་བ་ལ་ལོངས་སུ་སྤྱོད་སྟངས། ཚད་མེད་པའི་གི་སྒོམ་པ་ལ་ལོངས་སུ་སྤྱོད་སྟངས། ཚད་མེད་པའི་གི་སྤྱོད་པ་ལ་ལོངས་སུ་སྤྱོད་སྟངས་དེ་ཡི་རིམ་པ་དེ་འགག་ལ་ཚུར་སྒྲིལ་ཡོང་ན་ཤོ་ལོ་ཀ་དེའི་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ད་ནམ་མཁའི་མཐའ་ཐུག་གྱུར་པ་ཇི་ཙམ་པ། ནམ་མཁའ་མ་ཟད་ཀྱི་བར་དུ། དེ་ནས་ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ་ཡོད་རེད། སེམས་ཅན་ག་པར་ཁྱབ་ཡོད་ན་དེ་ཡི་རྒྱུད་ལ་ལས་དང་ཉོན་མོངས་པས་ཁྱབ་ཡོད་རེད། ལས་ཉོན་དེ་ག་པར་ཁྱབ་ཡོད་ན་དེ་ཡིས་བསྐྱེད་པའི་འབྲས་བུ་སྡུག་བསྔལ་དེ་ཁྱབ་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་འབྲས་བུ་སྡུག་བསྔལ་ཟད་དགོས་ན་དེ་ཡི་རྒྱུ་ལས་ཉོན་ཟད་དགོས་ཀྱི་རེད། དེ་རེད་བ། འབྲས་བུ་སྡུག་བསྔལ་ཟད་དགོས་ན་དེ་ཡི་རྒྱུ་ལས་ཉོན་ཟད་དགོས་ཀྱི་རེད་མ་གཏོགས། འབྲས་བུ་སྡུག་བསྔལ་ཟད་པར་ཤོག་ཟེར་ང་ཚོ་ག་ཚོད་སྨོན་ལམ་རྒྱབ་བསྡད་པ་ཡིན་ན་ཡང་། རྒྱུ་ལས་ཉོན་གྲུང་པོ་དང་བདག་ཏུ་འཛིན་པའི་གི་ཕྱིན་ཅི་ལོག་པའི་བློ་གྲུང་པོ་དེ་རྒྱུད་ལ་ཉེ་བར་བཞག། དེ་རྒྱུད་ལ་ཡང་རྟག་ཏུ་འདྲིས་གོམས་བསྡད་ནས། ཨ་ནི་སྡུག་བསྔལ་ཞི་བར་ཤོག་ཟེར་ན་དེ་ཕྱིན་ཅི་ལོག་པའི་གི་ལྟ་བ་སྒོམ་པ་ཆགས་འགྲོ་གི་ཡོད་རེད། ད་ཡང་དག་པའི་གི་སྤྱོད་པ་དེ་ག་རེ་དགོས་ཀྱི་རེད་ཟེར་ན། ལྟ་བ་སྒོམ་པ་སྤྱོད་པ་ལ་འཇུག་ཚུལ་དེ་མ་ནོར་བ་ཞིག་དགོས་ཀྱི་ཡོད་རེད། དེ་མ་ནོར་བ་དེ་ག་རེ་ཟེར་ན། རྒྱུ་ལྡོག་པས་འབྲས་བུ་ལྡོག་པ་དེ་དགོས་ཀྱི་ཡོད་རེད། རྒྱུ་ཟད་ན་འབྲས་བུ་ཟད་ཀྱི་ཡོད་རེད། རྒྱུ་མ་ཟད་ན་དེ་ཡིས་བསྐྱེད་པའི་འབྲས་བུ་ཟད་ཀྱི་མེད་པ་ཡིན་དུས། དེ་ལ་བརྟེན་ནས་ནམ་མཁའི་མཐའ་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ་ཟེར་དུས། ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ་པ་སྟེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ་ཟེར་དུས། ད་སྡུག་བསྔལ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྒྱུ་ལས་ཉོན་ལ་བརྟེན་ནས་བྱུང་གི་ཡོད་རེད། དེ་འདྲ་ཡིན་དུས་ལས་ཉོན་མ་ཟད་ཀྱི་བར་དུ་སྡུག་བསྔལ་ཟད་ཀྱི་མེད་པ་ཡིན་དུས། བྱང་ཆུབ་སེམས་དཔའ་རྣམས་ཀྱི་ལྟ་བ་སྒོམ་པ་སྤྱོད་པ་དེ་ཚུལ་གང་གིས་འཇུག་པ་དང་། ཆེད་དུ་བྱ་བ་གང་གི་དོན་དག་ལ་འཇུག་གི་ཡོད་ཟེར་བཤད་པ་ཡིན་ན། དེ་ནི་རྒྱུ་ལས་ཉོན་ཟད་པའི་ཆེད་དུ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལྟ་བ་སྒོམ་པའི་སྤྱོད་པ་དེ་འཇུག་གི་ཡོད་རེད། དེ་ལ་བརྟེན་ནས་ཚད་མེད་པ་ཟེར་ཡ་རྒྱུ་མཚན་དེ། ལྟ་བ་ཕྱིན་ཅི་མ་ལོག་པ། སྒོམ་པ་ཕྱིན་ཅི་མ་ལོག་པ། སྤྱོད་པ་ཕྱིན་ཅི་མ་ལོག་པ་ལ་འཇུག་ན། དེ་ཡི་ཕན་ཡོན། དེ་ཡི་ནུས་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ད་བསམ་པ་རླབས་ཆེ་བ། སྦྱོར་བ་རླབས་ཆེ་བའི་གི་ནུས་པ་དེ། དེ་ནི་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་མ་ཟད་ཀྱི་བར་དུ་ལ་ཕྲིན་ལས་ཀྱི་འཇུག་པ་རྒྱུན་ཆད་རྒྱུ་མེད་པ། རྒྱ་མཚོ་ཆུ་སྲིན་གནས་ཀྱི་རླབས། དུས་ལས་ཡོལ་བར་འགྱུར་སྲིད་ཀྱང་། གདུལ་བར་བྱ་བའི་སྲས་རྣམས་ལ། སངས་རྒྱས་དུས་ལས་ཡོལ་མི་མངའ་ཞེས་གསུངས་པ་ལྟར་དུ། དེ་ནི་མཛད་པ་ཕྲིན་ལས་དེ་རྫོགས་ཀྱི་མེད་པ། ཕྲིན་ལས་རྫོགས་ཀྱི་མེད་པ་ཡིན་དུས། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཞེས་པའི་གི་སྨོན་ལམ་དེ་གང་དང་འབྲེལ་བའི་སྨོན་ལམ་རེད་ཟེར་ན། སྤྱིར་བཏང་ང་ཚོ་འགྲུབ་པར་ཤོག། ཡོང་བར་ཤོག། རྒྱུ་ལས་ཉོན་ཟད་པར་ཤོག། འབྲས་བུ་སྡུག་བསྔལ་ཟད་པར་ཤོག་ཟེར་བ་ཙམ་ཞིག་གི་སྨོན་ལམ་མ་ཡིན་པ། ད་ལྟ་འདིའི་ནང་ནས་བཤད་པའི་གི་དེ་བཞིན་གཤེགས་པ་རྣམས་ཀྱི་གི་ད་ཆོས་བསམ་གྱིས་མི་ཁྱབ་པ་ཟེར་བའི་སྐབས་སུ་ལ། དེ་ནི་ཟབ་དང་རྒྱ་ཆེ་བའི་གི་ལྟ་བ། ཟབ་དང་རྒྱ་ཆེ་བའི་གི་སྤྱོད་པ། ཟབ་དང་རྒྱ་ཆེ་བའི་གི་སྒོམ་པ་དེ་གསུམ་གཅིག་ཏུ་སྒྲིལ་བའི་གི་ཉམས་ལེན་གྱི་དེ་ནི་བསམ་སྦྱོར་གྱི་རླབས་ཆེན་པོ་དེ་ནང་ལ་འཇུག་ཡོང་དུས། དེའི་སྟོབས་ཀྱིས། དེ་ནས་གཅིག་གིས་ད་བདག་དང་གཞན་གྱི་དོན་རྒྱ་ཆེ་བ་དང་རླབས་ཆེ་བ་ཅིག་ཡོང་ཐུབ་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་ནང་ལོགས་ལ་ཡང་ད་བསྡུས་ནས་དེ་འདྲ་ཞིག་གསུངས་ཡོད། དེ་ཡི་ཕྱིར་ན་མདོ་སྡེ་ཕལ་པོ་ཆེ་གི་ནང་གི་ནང་དོན་གཙོ་བོ་དེ་ག་པར་བཞག་ཡོད་ཟེར་ན། ཀུན་ཏུ་བཟང་པོ་ཚད་མེད་པའི་གི་སྤྱོད་པ་སྟོན་པ་རེད། དེ་འདྲ་དེ་ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་བསྟོད་པའི་སྨོན་ལམ། བཟང་པོ་སྤྱོད་པའི་སྨོན་ལམ་ནང་ལ་ཡོད་རེད་ཟེར་ནས། དེ་ངས་ད་དུས་རྒྱུན་ང་ཚོ་ཆབ་གསང་གྲོལ་རན་དུས་ཁ་སང་འདྲ་བོ་ཡིན་ན། ད་གང་འདིར་ཕུང་པོ་ལྔ་དང་སྒྱུ་མ་འདྲ་ཤེས་ཤིང་ཟེར་ནས་གསུངས་བསྡད་ཡོད་རེད་བ། ད་དེ་རིང་ཡང་ཅིག་ང་ཚོ་ནམ་མཁའི་མཐའ་ཐུག་གྱུར་པ་ཇི་ཙམ་པ་ཟེར་ཡ་དེ་ཤོ་ལོ་ཀ་དེ་གསུངས་ན། དེ་སྐབས་དང་འབྲེལ་བ། དོན་དང་འབྲེལ་བ་ཅིག་ཡོང་གི་འདུག། དེ་འདྲ་ཡིན་དུས་ད་བཟང་སྤྱོད་ཆ་ཚང་གསུངས་ན་ནི་ཡང་དུས་ཚོད་ཞེ་པོ་འགོར་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་དེ་ནམ་མཁའི་མཐའ་གཏུགས་ཟེར། ཁྱེད་རང་ཚོ་ལས་དང་པོ་པ་ཐམས་ཅད་ཀྱིས་བཟང་སྤྱོད་འདོན་མ་ཤེས་མཁན་སུ་ཡང་ཡོད་མ་རེད། ཕལ་ཆེ་བ་བློ་ལ་ཡོད་རེད། དེ་འདྲ་ཡིན་དུས་ད་ནམ་མཁའི་མཐའ་གཏུགས་གྱུར་པ་བཟང་སྤྱོད་འདོན་ཐུབ་ན་རབ། མ་ཐུབ་ན་དེ་ནས་ནམ་མཁའི་མཐའ་གཏུགས་གྱུར་པ་ཇི་ཙམ་པ་ཟེར་ཡ་དེ་ལ་བསམ་བློ་བཏང་བྱས་ནས། དེ་ལ་ཡང་ལྟ་བ་སྒོམ་པ་སྤྱོད་པ་གཅིག་གི་གནད་ཕྱིན་ཅི་མ་ལོག་པ་རྟོགས་ཐུབ་ན་ད་རབ་རེད། གལ་ཏེ་རྟོགས་མ་ཐུབ་ན་ཡང་གཅིག་གི་འདུ་ཤེས་དང་བསམ་བློ་ཕྱིན་ཅི་མ་ལོག་པ་གཅིག་གི་ཐོག་ནས་རྒྱུ་མཚན་ཤེས་པ་དང་གོ་བ་ཤེས་པ་དོན་ཤེས་པ་དེ་གི་རིམ་པ་དེ་ཤེས་པའི་ཐོག་ནས་འཇུག་ཤེས་ན། དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་དེ་ཆ་ཚང་བ་འདོན་པའི་ཕན་ཡོན་ནས་ཡོང་གི་རེད་ལ། དེ་ནི་མདོ་སྡེ་ཕལ་པོ་ཆེ་གི་ད་པོད་དྲུག་གི་ནང་དོན་ཡང་ཚང་མ་དེ་ནང་ལ་ཡོད། ད་མཁས་པ་ཐམས་ཅད་ཀྱིས་སྔོན་གྱི་མཁས་པ་ཐམས་ཅད་ཀྱིས་སྡོམ་རྒྱག་ཡོང་དུས་མདོ་སྡེ་གི་མདོ་ཚན་གྱི་ནང་ལོགས་ལ་ཡང་བསྡུས་ཡོང་དུས་དེ་འདྲ་ཞིག་སྟོན་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟར་དུ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། དེ་འདི་སྐུ་ཚིགས་ནང་ལོགས་ལ་ད་འཕགས་པ་སྒོ་མཐའ་ཡས་པའི་གསུང་དང་སངས་རྒྱས་ཀྱི་སྐུ་གསང་བ་བསམ་གྱིས་མི་ཁྱབ་པ་གསུང་ཐུགས། ཡོན་ཏན་འཕྲིན་ལས་གསང་བ་བསམ་གྱིས་མི་ཁྱབ་པའི་གི་རྣམ་ཐར་གྱི་ཡོན་ཏན་དེ་ཚོ་བྲིས་དང་། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་ལྔ། ད་དེའི་ཐོག་ལ་ཡང་ཕ་རོལ་ཏུ་ཕྱིན་མ་ཕྱིན་ཟེར་ཡ་དེ་ད་ཤེས་རབ་ཀྱི་རྩིས་ཟིན་མ་ཟིན་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་རྣམ་གཞག་རྒྱས་པ། ད་དེ་ཚོ་འདྲ་སྟོན་ཡོད་རེད། ད་དེ་ཚང་མ་དེ་ཚུར་བསྡུས་བཞག་པ་དེ་ད་ལྟ་བྱམས་ཞུའི་ལེའུ་དེ་དུས་རྒྱུན་ང་ཚོ་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེ་བ་ཡིས་ཟེར་བྱམས་ཞུའི་ལེའུ་དེ་དེ་ནང་སྟོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་བསྔོ་བ་དེ་བྱམས་ཞུའི་ལེའུ་ནང་གི་མཇུག་དེ་ན། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་ཡ་དེའི་ཤོ་ལོ་ཀ་དེའི་ནང་ལོགས་ལ་དཀོན་མཆོག་བརྩེགས་པའི་ནང་ནས་བཤད་པའི་གི་དེ་བཞིན་གཤེགས་པའི་གི་སྐུ་གསུང་ཐུགས་གསང་བ་བསམ་གྱིས་མི་ཁྱབ་པའི་སྒོ་མཐའ་ཡས་པའི་ཡོན་ཏན་ཚང་མ་དེ་འདིའི་ནང་ལ་བསྡུས་ཡོད་གསུང་གི་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་བའི་སྐབས་སུ་ལ་སྐུ་གསུམ་གྱི་ནང་ནས་ཆོས་སྐུ་སྟོན་གྱི་ཡོད་རེད། སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་དུས་ཆོས་སྐུ་བསྟན་པ་བྱས། འོད་དང་ཟེར་བའི་སྐབས་སུ་ལ་ལོངས་སྤྱོད་རྫོགས་པའི་སྐུ་བསྟན་གྱི་ཡོད་རེད། ལོངས་སྐུ་བསྟན་པ་རེད། གཟི་བརྗིད་འབར་བ་ཟེར་བའི་སྐབས་སུ་ལ་སྤྲུལ་སྐུ་བསྟན་པ་རེད། དེ་འདྲ་ཡིན་དུས་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་དེ་སྐུ་གསུམ་དེ་ལ་ཡང་ཐུགས་སུ་སྦྱར་བ་རེད། ཡོན་ཏན་ཡང་དེ་རེད། རྣམ་ཐར་ཡང་དེ་རེད། ལྟ་བ་སྒོམ་པ་སྤྱོད་པའི་གི་གྲུབ་འབྲས་ཡང་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀུན་གྱིས་བསྔགས་པ་ཆོས་སྐུ། འོད་དང་ལོངས་སྐུ། གཟི་བརྗིད་འབར་བ་སྤྲུལ་སྐུ། ད་དེ་འདྲ་གི་སྐུ་གསུམ་དེ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ལམ་ལ་བརྩོན་ཡོང་དུས་དེ་བཞིན་གཤེགས་པའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ཚོ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་ནས་དེ་ནི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་ཟེར་དུས་ད་བྱང་ཆུབ་སེམས་དཔའ་ཡིན་དགོས་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་མེད་ན་ཐེག་པ་ཆེན་པོའི་ཉམས་ལེན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ། བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་བརྟན་པར་བྱེད་པ་ལ་བྱང་ཆུབ་སེམས་ཀྱི་ལྟ་བ་སྒོམ་པ་སྤྱོད་པ་ལ་བསླབ་དགོས་ཀྱི་ཡོད་རེད། ཕར་ཕྱིན་དྲུག་ལ་བསླབ་དགོས་ཀྱི་ཡོད་རེད། དེ་འདྲའི་བསླབ་པའི་ཉེར་ལེན་ལ་བརྟེན་ནས་ཐོབ་བྱ། དེ་བཞིན་གཤེགས་པའི་གི་ད་སྐུ་གསང་བ་བསམ་གྱིས་མི་ཁྱབ་པ་ཆོས་སྐུ། གསུང་གསང་བ་བསམ་གྱིས་མི་ཁྱབ་པའི་གི་ལོངས་སྐུ། དེ་ནས་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་གི་སྤྲུལ་སྐུ་སྟེ། མདོར་ན་ཐུགས་གསང་བ་བསམ་གྱིས་མི་ཁྱབ་པ་ཆོས་སྐུ། དེ་ནས་གསུང་གསང་བ་བསམ་གྱིས་མི་ཁྱབ་པའི་ལོངས་སྐུ་སྟེ་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་སྤྲུལ་སྐུ་སྟེ་སྐུ་གསུམ་གྱི་ཡོན་ཏན་དེ་རང་གི་རྒྱུད་ལ་ལྡན་པར་བྱས་ནས། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་བདག་རྒྱུད་ལ་ཡང་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ནམ་ཡང་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུའི་ཡོན་ཏན་དེ་རང་གི་རྒྱུད་ལ་ལྡན་པར་བྱས་ནས། ད་ནི་བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་ཡ་དེ་བདག་གིས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་བདག་གིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ལ་སུའི་ཆེད་དུ་བསྐྱེད་པ་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྐྱེད་པ་རེད། ངའི་ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད། བསམ་བློ་བཏང་སྟངས་ཚུན་ཆད་དེ་རང་དོན་དང་འཁྲི་བ་མེད་པ། རང་དོན་དང་འབྲེལ་བ་མེད་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་དངོས་དང་བརྒྱུད་ནས་སེམས་ཅན་ཐམས་ཅད་ལ་ཕན་པའི་བྱ་བ་རླབས་པོ་ཆེ། བསམ་པ་རླབས་པོ་ཆེ། འགྱུར་བ་རླབས་པོ་ཆེ་སྒྲུབ་ཐུབ་པར་ཤོག་ཟེར་དང་པོ་སྨོན་ལམ་རྒྱག་ཡོད་རེད། སྨོན་ལམ་རྒྱག་པ་ལྟར་དུ་ཉམས་ལེན་གྱི་སྐབས་སུ་ལ་ཡང་དེའི་ནང་ལ་འཇུག་དགོས་ཀྱི་ཡོད་རེད། འཇུག་པ་ལྟར་དུ་དང་པོའི་ཁས་ལེན་དང་དངོས་གཞིའི་ཉམས་ལེན་གཉིས་ཀྱི་དེ་གི་འབྲས་བུ་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་འབྲས་བུ་དེ་ཨ་ནི་སྐུ་གསུམ་གྱི་ཡོན་ཏན་དེ་བདག་རྒྱུད་ལ་ལྡན་པར་བྱས་ནས་སྔོན་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དེ་དང་དེ་ཡི་རྣམ་ཐར་ལ་བསླབས་ནས་སེམས་ཅན་གྱི་དོན་བྱེད་པ་ལྟར་དུ། བདག་གིས་ཀྱང་དེ་ལྟ་བུའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པར་ཤོག་ཟེར། ད་བྱམས་ཞུ་གི་ལེའུ་གི་མཇུག་བསྡུ་ཡོང་དུས་དེ་ཡིན་པ་ཡིན་དུས་འདིའི་བསྔོ་བ་འདི་ནང་ལོགས་ལ་ཡང་ལྟ་བ་ཟབ་མོ་སྒོམ་ཟབ་མོ་སྤྱོད་པ་ཟབ་མོ་ཚང་མ་ཚང་བསྡད་ཡོད། འོ་དེ་འདྲ་ཡིན་དུས་དེ་གི་དགོངས་པ་ཅིག་བཞེས་ནས་སྨོན་ལམ་གནང་བཞག་ན་དེ་ནི་ཕར་ཕྱིན་དང་དཀོན་བརྩེགས་ཀྱི་ཉམས་ལེན་རིམ་པ་ཚང་མ་དེ་ནང་ལ་ཚང་བསྡད་ཡོད་རེད་གསུང་གི་ཡོད་རེད།